མ་ལོ་ལ་welcome back to my channel. ཨ་ནི་ང་དང་ངའི་སྤུན་ཉེ་བུ་མོ་ང་གཉིས་ཡོད། ལོ་གསར་ལ་ཨ་ནི་ད་ལྟ་སྡེར་ཁ་བཤམས་པའི་ཆེད་དུ་མངར་ཆའི་རིགས་ཉོ་གར་འགྲོ་འདོད་ཡོད། ད་ལོ་གསར་ཆེད་དུ་ཉོ་ཆ་རྒྱག་དགོས་རེད། རྫས་མ་བཟོ་དགོས་རེད། རྫས་མ་ལས་རྫས་མ་ད་སྔོན་མ་ཡོད་ད་ལས་བྱ། ད་ཨ་སྙེ་ཀུ་ཡིན་ད། ཡ་ཡ་ཨོ་ཀེ། མཇལ་མཇལ་ཆུ་གོ། ངས་བི་ཌིའོ་ད་ཡི་ད་ཡི་ཆུ་གོ། See ya. ད་མག་སི་མེད་ན་འགྲིག་གི་རེད། ད་མག་སི་མེད་ན་འགྲིག་གི་རེད། ད་ང་ཚོ་གཉིས་ཡོད་ད་ད་ལྟ་དེ་ལ་like ལོ་ཆ་རྒྱག་ག་ལེན་པ། ལོ་ཆ་རྒྱག་ག་མ་ལེན་ང་ལ་པེཊ་པུ་ཇ་ཞིག་བྱས་ཕྱིན་པ། མོ་ཉེའུ་ཁ་ལག་མོག་མོག་ཟ་ཡིན་ལ་ཟེར་ཡོད། ང་ཟ་མེད་ཨ། ད་འོ་དེ་ཁ་ལག་ཞིག་ཟ་ཡིན་ལ་ང་ཚོ་གཉིས་ར་ཅི་མ། ང་འདི་ཟ་ཁང་འདི་ཡོད་ཅི་ཏང་གི་འདུག་ཡོད། ཇ་ལེ་ལེ། རའིས་བོལ་དེ་ང་ཡི་ཕེ་ཝ་རི་ཊི་རེད་ད་འདི། སྒྲོལ་མ་ང་ཚོ་ཉོ་ཆ་རྒྱག་ལེ་རེད། རྔན་པ་ཆུང་ཆུང་ཞིག་ཉོས་ཡིན་ང་རང་གི་ཆེད་དུ། གཞན་དག་ཁྱེད་རག་མ་སོང་། སྒྲོལ་མ་ཁྱོད་གང་ཉོས་པས། ཡིན་མེད། ཨའི་ཆུ་རེ་ཉོ་ཆ་རྒྱག་ས། བཀྲ་ཤིས་བདེ་ལེགས། ད་ཨའི་ཆུ་རེ་ཉོ་ཆ་རྒྱག་འགྲོ་འདུག་ཆེ། མི་སི། ཤོ་པིང་། ཤོ་པིང་ཆུང་མ་ཞིག་བྱས། གེས་བྱེད་དང་། ལིབ་སི་ཊིག་རེད་ལིབ་སི་ཊིག། Can you show me the inside? སྦུག་འདི་ཧ་སྟོན་དང་། སྦུག་འདི། སྦུག་དེ་མ་རེད། སྦུག་དེ་ངའི་ལོ་གསར་ལ་བྱུག་གེ། ཨོ་ཁེ་ཅ། འདི་ཅོག་པ་ལེན་ཚར་དང་། མ་རེད། ལྕགས་ཀྲིན་བིས་ཀིཊ། འོ་དེ་འདི་ང་ལ་ཤོག་ཀྲིམ་ཀྲེ་ཀར་སི་དེ་དེ། ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ནི་ང་འདི་སེན་མོ་བཟོ་ག་ལེན་ཡོད། ཨ་ནི་སེན་མོ་རིང་པོ་རིང་པོ་དེ་བྱས་མེད་ཡོད། ད་དེ་ཅིག་ཐུང་ཐུང་རོ་ཞིག་ཡོད། ཨ་ནི་ཁ་ལག་ད་ནི་ངའི་སྐོར་ར་རྒྱན་སྟོན་འོ་ཡོད། དེ་བྱེད་ས་དེ། ཨ་ནི་སྤྱིར་བཏང་གི་ད་ལོ་གསར་གྱི་ཆེད་དུ་ངས་ཨིན་སྟོན་ཡིན་ལ་ས། ཨ་ནི་འོ་དེ་ཆེད་དུ་རེད་ད། ཨ་ནི་ག་ལེགས་རེད། འོ་སྤྱིར་བཏང་ཡང་ང་འདི་བྱེད་དམིགས་བསལ་ཞུ་ཞུ་དགོས་མེད་ད། དེ་ཡིན་ནའི་ད་ལོ་ཅིག་བྱེད་རོགས་ཅིག་གྲོགས་སུ་ར་ཡ་སེན་མོ་རོགས་དང་མིག་པོ་རོགས། མིག་པོ་སྤྱིར་བཏང་ང་རང་རིང་པོ་ཡོད་ད། དེ་ཡིན་ནའི་ད་ལྟ་ཀ་ར་ཡིན་ར་ཨ་ནི་ངས་བི་ཌིའོ་སྟོན་གི་སྟོན་གི་ཕྱིན་གོ། ང་ད་ལྟ་སྦུག་ལ་མིག་པོ་དཀར་དཀར་སྒྲོན་ཡིན། འདི་ང་རང་ནེ་ཅུ་རལ་རེད། ང་ཡི་ཕྱི་ས་དེ་རེད། སྙིང་རྗེ་མོ་དེ་སྙིང་རྗེ་རེད། འདི་རེད། ང་འདི་ཚོང་ཁང་ལ་ཀ་ལི་ཉོ་བ་ལས་ཡིན་ར། ཨ་མ་ཡི་ཆེད་དུ། རྒྱལ་ས་ཀི་ལས་རེད། ཀ་ལི་ཉོ་བ་ལས་ཡིན། རག་སོ་ཨ་མ་ཡི་ཆེད། གཅིག་པུ་འགྲོ་དེ་ང་རང་ཁྱེད་ར། སེན་མོ་བཟོ་ག་འགྲོ་དེ་གཅིག་པུ། མིག་པོ་བཟོ་ག་འགྲོ་དེ་གཅིག་པུ། དེ་ཁྱེད་ར་རེད་ཤག་ལ་ཡི་དེ་འདི་རེད་ཤག་ད། མེ་ཁྱེད་མི་འདུག་སྐྱིད་འདུག་ཡ། ང་མིག་བཟོས་ཡོད་ར། ཁྱོད་ཚོ་ཌི་ཕ་རེན་སི་མཐོང་གི་ཡོད་མེད་ཧ་གོ་མི་སྲིད། ཨོ་ཁེ། ད་ནས་ཉོ་ཆ་རྫོགས་མ་སོང་། ཉོ་ཆ་རྒྱག་རྒྱག་བྱེད་དེ། ཅའོ། ད་ང་ཚོ་ཉིན་གུང་ནས་ང་ཁ་ལག་ཅིག་ཟ་མེད་བ་ཡ། ཡ་ཉོ་ཆ་རྒྱག་དེ་མིག་པུ་དེ་བྱས་དང་སེན་མོ་དེ་བྱས་དང་སྒོར་ཟ། ད་ང་ལ་ཁ་ལག་གོ་མ་ཟ་ཡ་ཡིན། མདང་དགོང་ང་ཡི་ཟ་ཁང་ཅིག་འགྲོ་ས་འདྲ་ལེ་ལེ་ཞིག་འོ་དེ་རང་ལེ་ཡིན་ཏེ། ཁ་ཆེ་འདི་ལམ་ཁ་ཨེ་རེ་གི་ང་ཟ་ཁང་མང་ཆེ་ཕལ་ཆེར་དྲན་པ་བརྗེད་ཚར་ཞིག་གོ་འཛོལ་གོ་འཛོལ། འདི་ད་ལྟ་འདི་མཐོང་ས་འདི་ཟ་ཁང་འདི། འདི་ང་ཕྱི་དང་གོ་ཡོད་ར། འདི་རང་ལེ་ཡིན། འདི་ང་ཡི་མོག་མོག་ང་ཡིན་ཡ། ཛོལ་མོག་མོག་ང་ཡིན། ང་གོ་ཡོད་ཆེ། འདི་པ་ནི་པོར་ཁ་ཆེ་ང་ཡོད། ཕྱི་ནང་ཕག་ཤ་སྔོན་མ་ཟ་ཡི་མེད་ད། ད་གཞུག་ལ་རོགས་པ་གི་ནི་བྱས་ནི་ཕག་ཤ་ཟ་སྟངས་ཤིག་ཟ། མེད་ན་སྔོན་ལ་སྔོན་མ་ཕག་ཤ་ཟ་ཡི་མེད་ཆེ། ཡ་ད་དེ་འདྲ་རེད། འདི་ཨའི་ལེ་ཤེས་གཏོང་གི་ཡོད། འོ་དེ་རེད། ད་ཨའི་ལེ་ཤེས་ཁྱད་པར་མཐོང་གི་ཡོད། སེན་མོ་ད་ཟ་ཡི་ལེ། ང་འདི་སྙིང་རྗེ་མོ་མཐོང་ས་པར་ལ་ག་ཅི་དེ་ཡ་སྔོན་མ་ནི། སོ་འདི་ག་རེད། རིང་པོ་རིང་པོ་མེད་རྒྱུ་ཡང་རིང་པོ་ཡིན་ན་ཆ་ཡི་དོ། འོ་དེ་བཞིན་ལན་ཏག་ཏག་ཟིན་ར་བེད་རིང་པོ་མེད་རྒྱུ། ཀའི། ང་ཡི་ཛོལ་མོག་མོག་ཨ་ལུ་དམ། ང་ཡི་ཀོག་འདི་རེད་ལ་ངའི་པར་ཊ་ནར་ད་རིང་། ཧང་མོ་ཟེར་ད་རིང་ཁོང་ཚོ་འོ་ཅི་ཡང་མོག་མོག་ཏེ་ཞིག་གྲང་མོ་རོ་ཞིག་འདུག་ཞེས། ངོ་ཆ་མོག་མོག་ཚ་བོ་འོང་གི་ད་ཕེ་རེཤ་ཕེ་རེཤ་ཅིག་ཡིན་ད། ཨ་ལུ་དེ་ཞིམ་པོ་རེད་ཅེས་ཨ་ལུ་དེ། ཧང་མོ་ཟེར་ད་རིང་ཏེ་གྲང་མོ་རོ་ཞིག་ད། མོག་མོག་ད་ཡིན་འདི་འདི་རོ་ཅི་རེད། ཚང་མ་ལོ་ད་ང་དེ་རིང་བི་ཌིའོ་འདི་མཇུག་སྡོམ་རྒྱག་བྱས་ཡོད། ཨ་སང་བི་ཌིའོ་དེ་རིང་བི་ཌིའོ་དེ་རིང་མཇུག་སྡོམ་རྒྱག་བྱས་ཡིན། ཨ་ནི་ནེག་སི་ཊི་བི་ལོག་དེ་གཅིག་བྱས་ན་ལོ་གསར་ཡིན་སྲིད་རེད། མེད་ན་ང་ཚོ་ད་ལྟ་ལོ་གསར་ན་ཡང་དགུ་ཐུག་ལས་དང་དེ་ཚོ་ཡོད་ར། ད་དེ་ཚོ་ངས་བི་ཌིའོ་བཟོ་ཐུབ་ན་ང་བཟོས་བཟོས་བཟོས་ཡོད་ར། དེ་ག་སོང་ཡིན། ཚང་མ་ལ་ཞུ་བྱས་ཡོང་། ཨ་ནི་ལྟ་བ་དེ་ལ་thank you ལན་ཡིན། ཐུགས་རྗེ་ཆེ་ལན་ཡིན། བའི། ག་ཆ་སི་ལ་ན་ཡོད། ང་ད་ལྟ་རང་ནང་སླེབས་ཚར་ཟིན་མིན་ཏེ། ཨ་ནི། ད་རིང་དགུ་ཐུག་རེད་འདུག་ཡ། ང་ཧ་གོ་མ་སོང་ད་རིང་དགུ་ཐུག་ཡིན་པ་ཡོ། ད་ལྟ་ལོ་ལྟར་བཞིན་ང་ཚོ་ཨ་ནེ་ནང་ལ་དགུ་ཐུག་བཏུང་གི་ད་ར། ད་ལྟ་དགུ་ཐུག་བཏུང་ག་སྐད་བཏང་སི་ཡོ། ང་ད་སྤྱི་བཏང་གི་རང་ལེཊ་ཆགས་སི་ཡོ། ནང་ལས་རང་། གྲོ་པེག་རེ་ཞིག་ད་ཅི་མོག་མོག་ཟ་ས། གལ་མི་འདུག་ཡ། ད་ང་ད་དགུ་ཐུག་ག་རེ་ག་རེ་ཁྱེར་འདུག་ངས་ད་སྟོན་གི་སྟོན་གི་ཕྱིན་གོ། ལའི། ཨོ་ད་ད་རིང་ང་ཚོ་ཨ་ནེ་ནང་ལ་འཛོམས་རེད་ཡོ། ད་ད་རིང་རྫས་སྣ་ག་རེ་ག་རེ་བླུགས་ཡོད་ཨ་ནེ། ཨོ་སྲན་མ་དཀར་པོ་དམར་པོ་སེར་པོ་ཨ་ནི་ཤ་ཨ་ནི་གྲོ་མ་ཨ་ནི་ཕྱུ་ར། དེ་ནི་ཚྭ། ཨ་ནི་ག་གུ་བླུགས་ཡོད་རེད། དེ་ནི་གྲོ་བརྡུངས་ནི་སྤུ་བཅད་ན་འདི་ཀི་རེད། དེ་འདི་ སྤུ་བཅད་ནི་ལ་ན། དེ་དེ། ཨ་ཡོ། སྐུ་ཆེན་པོ་ན་ར། དེ་དེ། ཐུག་པ་དེ་བསྐོལ་བྱེད་དོ་ཡ། ཤ་ཆེན་པོ་ཆེན་པོ་བླུགས་འདུག་བྲོ་བ་ཆེན་པོ་ཡོད་དང་ཨ་ནི་གྲོད་ཁོག་རྒྱག་བསྡད་འདུག་ཨ་ནི་གྲོ་དེ་ལ་འདི་བྱེད་དེ་ཤི་བསྐོལ་དེ་ཤི་ད། འདི་ཚ་ཚ་ཡི་ར་འདི་མི་རེ་རེ་བྲིས་ར། འདི་ཐུག་པ་འཐུང་ཡ་རེད་བྱས། ཨ་ནི། ཡ། ཨོ་ད་དེ་བྱས་རེད། Please. ངས་བི་ཌིའོ་རི་ཀོཌ་བྱེད་དེ་ཡོད་ད་ལྟ། བི་ཌིའོ་རི་ཀོཌ་བྱེད་དེ་ཡོད། What? What? དེ་ད་བཀའ་བཀྱོན་བཏང་གི་འདུག་ད་ཁ་ལག་བསྡད་ས་ངས་བྱས་ལ་འདི། ད་ལྟ་ཡིན། ལོག་ནང་ལོག་ཡིན་ད་འོ་ནོ་ནོ་ད་ཡ་ང་ད། ཡ། སྒྲོལ་མ་མཆོད་པ་ཕུལ་སྲིད་འདི་ཕར་མཆོད་པ་ཕུལ་ཡ། སྐད་ཆུང་བ་མང་པོ་ལོག་གོ་མ་བ་རི་ད་དེ། ད་ང་ཅི་ལུ་ཨ་མ་ང་ཅི། ད་ནི་ལྟ་འོ་ར། ང་ལ་ཨ་མ་ཐུག་པ་མེད། ང་ཐུག་པ་མེད། ང་བཏུང་ཡ་མེད། ང་ཁ་གྲོད་ཁོག་རྒྱག་བསྡད་འདུག་ཟ་མ་མེད། མེད་མེད་མེད་ཟ་མེད། མེད་མེད་ཁྱོད་སི་ཊར་ཊི་བྱེད། ཁྱོད་སི་ཊར་ཊི་བྱེད་ད་ཁྱོད་བླ་མ་ར་སི་ཊར་ཊི་བྱེད། བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། དྲན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། རྒྱ་གར་གྱི་ཆོས་བོད་ལ་བཀའ་དྲིན་ཆེ། པདྨ་འབྱུང་གནས་སྐུ་ལ་འདུད། ལ་ལྷོ་ནུབ་སེམས་དཔའ་ཁ་ནས་ཨོ་རྒྱན་རིན་པོ་ཆེ་ལ་མཆོད་པ། ད་ང་ཚོ་ཐུག་པ་སྟེར་དང་ང་ནི་ཐུག་པ་ལ་ས་སྟེར་ར། མི་གཞན་དག་ཚོ་ཁོ་ཚོ་ག་ཅི་ངོ་ལ་སྟོན་གྱི་སྟོན་གྱི་ཆུ་མི་དེ་ཁོ་ཚོ་ག་རེ་ཁྱི་འདུག་ལ་ཆུ། ཡ་ཡ་ཐུ་མ་ཡ། ད་ཁོ་ཚོ་ག་རེ་ཁྱི་ལ་ལྟ་ཡི་བསྡད་ཆུ་ར་ང་ལ་ས་ཐུག་པ་ཡ་ང་གྲོགས་པོ་རྒྱག་བསྡད་དུ་མི་དེ་དེ་སྐ། ཉ་ད་ཁྱེད་ཚོ་གང་ཁྱི་འདུག་ང་ལ་སྟོན་ཨ། ཨོ་ཁེ། བི་ཌིའོ་མཐོང་ར་ཚང་མ་ཞེ་སྐྱོ་འདི་ཀེམ་ར་མཐོང་བ་ན། གི་ཁོ་རང་ག་རེ་ཐད་འདུག་ལྟ་བ། ཁྲོ། བི་ཌིའོ་ནང་ལ་སླེབས་ཀྱི་མེད་སྲིད་ཁོ་རང་། གདོང་པ་རྫིག་པོ་སྟོན་མེད་སྲིད། ཡི་གེ་ཀློག་མ་ཤེས་ན་ང་ལ་སྤྲད་ཡ་ངས་བྲིས་རྒྱུ་ར་ཡང་ངས་ལྟའོ། སེམས་པ་བཟང་པོ་ཟེར། Are you sure? ཨ་ལས་འདི་ནི་དངོས་གནས་ཡིན་གྱི་རེད་སྙིང་རྗེ། ཉ་ད་ཞིན་ད་ཤོ། ཨ་མ་གང་ཁེས། ཟླ་བ། ཟླ་བ་ལབ་ན་ག་རེ་ལབ་པ་རེད། རྫུན་མ་ཡིན་འདི་ཉི་མ་ཟླ་བ་ལ་ཟླ་བ་ལབ་ན་ག་རེ་ལབ་པ་རེད་འགྲེལ་བཤད་ཡོད་པ་ར་ཡ། ཨ་ནི་ད་ཁྱོད་ཤུ་གུ་ར་སར་ད་དེ་སྤྲད་ཨ་ངས་ལྟའོ། མོ་ཨེར་ཚུ་ཨེ་ད་དེ་ད། ངས་ལྟའོ། ཨ་མ། དེ་སྐོ། ཨོ་ཁེ། ཨ་ནི་ལ་ཆེ་ངས་ལྟ་རུ་ཆི་བོ་ཡ། དེ་ཡང་མཛེས་ཉག་རུ་ཤ་ང་རང་སེན་མོ་མེར་རེད། སེན་མོ་སེ་སེན་མོ་མེར་སེ། སེན་མོ་ཕན་ཐོགས་སར་ད་ཡང་། A4 size paper རང་ལ་བྲིས་རེད་ཅེས་ད་ཅི། Oh please ལེ་ཤ། ཀུ་ཆི་ད། ཧར་ད། ཧར་ད་སྒྲོལ་མ། ཨེ་ཆེ། ཡི་གེ་བེ་ཐོང་ར་སྦྱར་ནི། ཨ་ནི་ཤུ་གུ་ཡང་ཅན། ཕྱིན་པར་འོ་དུ་དུ་སྟ་དུ་ག་སུ། འདི་རང་རེད་ཡང་ཡང་ཡོད་ག། ཡ་སྒྲོལ་མ་ཡ་འདི་ཁ་ཕྱེ་རོགས་བྱེད་དེ་ཡ། Please. ཨ་ནི་ཡ་ཅི་དེ་ཟེ། བླ་མ། ལམ་ས་ལ་ཧང་ཁེ་ད། ར་ས་ད། ག་རེ་ལས་ཤི། གང་བྲིས་ཤི། དེ་སྐོ་གང་རེད་ཤི། སོ་ལ་ས། ཡོད་རེད། སོ་ལ་རེད། ཡོད་རེད། ཐུག་པ་དང་ཀམ་པི་ཊི་ཤན་ཡིན་པ་འདྲ་བོ་ཞིག་གཏོང་གི་འདུག་ཁོ་རང་པ། མཛེས་དྲན། ག་ལེ་ག་ལེ་ཕྱིན་ཏེ། ད་ཁྱོད་ཚོ་ག་ལེ་ག་ལེ་ཕྱིན་མ་འདུག་ཤུགས་དབང་ས་ར་ཤ་སར་ཁྱོད་ཚོ། གང་བྲིས་ཤིག་བེ་བེ། བེ། བེ། འཇམ་པོ། བེ། བེ་ལབ་ན་འཇམ་པོ་ལབ་རེད་ཀི་ཡང་པོ་ལབ་རེད། ད་ཅི་ང་ལ་སུ་ཅིག་ལྟ་ཤེས་ཡ་འུ་དེ་ལ་བེ་ཁེ་ཤི་ཡ་ཨ་ནི་ང་ཡང་པོར་སི་ང་ཡང་པོ་ང་སི་མ་རེད། ཉ་ད་འདི་སུ་རེད་ཨ་ཕ། ཨོ་ཁེ། ཐུ་མ་ཅིག་ཡ་ལེན་ན་ཡ། ཨ་ཙི་ལ་མོ་ར་དེ། མ་རེད་ཨ་ཕ་ག་ཅི་རེད། ཨོ་ཁེ། ཨ་ཕ་གང་ཁེ་ད། ཏ་ཏ་ར་ཏ་ར་ར་ར་ཏ་ར་ར་ར་ཏ་ཏ་ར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 ། ཨ་ཕ་སང་བྲིས་རེད་ད། ཁོ་རང་གང་ཅི་རེད་ཟེར་ད། ཅི་རེད། མ། དེར་ལྟོས་ན་ངས་ལོང་ངས་བྲིས་ར། མགོ་བདེ་པོ་ས། ཨོ་ཡེ། ད་དེ་ཨ་ཙི་ལ་མོ་ག་ཅི་རེད་ད་ཁྱོད་རང་ལྟ་འདོད་ཡོད་ན་ད་ཁྱོད་རང་ག་རེ་ཁྱེར་གྱི་འདུག་འདི་ངས་ལྟ་འོང་གོ་ང་ཚོས། ཁྱོད་རང་ག་རེ་ཁྱེར་གྱི་འདུག་ལྟ་བ། ཨ་ཙི་ལ་མོ་ལ་ལྟ་ག་རེ་ཁྱེར་ཡོད་འགྲོ་དང་། ག་རེ་ཁྱེར་ཡོད་འགྲོ་ད། འདི་ཨ་ཙི་ལ་མོ་རེད། ཨ་མ་ཡིན་ད་ཤོག་གུ་སྔོ་བ་ལ་རང་དེ་འདྲ་དུས་ཚོད་རེད་འདུག་སེམས་པ་བཟང་པོ་ཚེ་ཡིན་གྱི་མ་རེད། སེམས་པ་བཟང་པོ་དེ་ད་ཅི་ལ་ཨ་ཅོ་ཅོ་ལ་ཁེས་ལ་ས། སེམས་ནག་ཡིན་ས་རེད་ཡང་མིན་ན། མར་ད་ག་རེ་ཧ་གོ། ཆོས་སེམས་ཆེན་པོ་ས། ཡོད་རེད། ཨ་ཙི་ལ་མོ། Okay, now who's next? ཨ་ཅི་ག་ཞིག་བུ་མོ་མཛེས་མ་ལ་རེད་ཤག་མཛེས་མ་ལ། Evergreen རེད་ཤག Evergreen, Miss Evergreen. Miss Evergreen ག་ཅིག་ལྟ་གོ་ར་ད་ད། པད་མ་ཁྱོད་རང་གང་རག་སོང་། ད་ང་ལགས་ལ་བསྟན། སྐལ་བཟང་ཆོས་སྐྱིད་ལགས་ཀྱིས་རང་གི་ད་ལྟ་ལྟ་གོ་ར་ད་གྲོ་འདི་ལྟ་གོ་ར་ད་ག་རེ་ཁྱེར་འདུག་ལ། ང་ལགས་ལ་བསྟན། ད་དེ་སུ་རེད། ཨ་ཅེ་ག་སུ་ཆོས་སྐྱིད་རེད། སྒོར་མོ། ག་སྒོར་མོ་མང་པོ་ག་རེ་ཟེར་རེད། ད་ད་ཨ་ཅེ་ག་སུ་ཆོས་སྐྱིད་གང་མཁྱེན་ད། ཨོ་སྒོར་མང་ཤོས་སི། སྒོར་མང་ཤོས་ད་མོ་ལ་ཡོད་རྒྱུ། པེ་ཤ་མང་ཤོས་པེ་ཤ་མང་ཤོས། འདི་བླུགས་རེད་ཁྱེད་ཚོ། ཨོ་ང་ཡི་ཁྲིར་ད་ཅི་དེ་འདྲས། ཨོ་ཨ་ཅེ་ག་སུ་ཆོས་སྐྱིད་ཁྱོད་རང་སྒོར་མང་ཤོས་ཁྱེར་ཤི་ད་ཡིན་གྱི་ར། ད་དེ་སུ་ཡིན་ད། ཨ་ཅོ། ཁྱོད་ཡིན་ཨ་སི་ན་རུ་མ་ཧ་མ་སི། ངས་ཨ་སི་ན་རུ་མ་ལ་སྒོར་མང་ཤོས་ཐེབས་ཀྱི་རེད་བསམ་སི་ད་ཨ་ཅེ་ག་སུ་ཆོས་སྐྱིད་ལ་ཐེབས་སི་ད། ད་ལ་ཐུས་མ་ར་ཡང་ར། སྔོ་ཡོད་མ་ར་ར། ཁ་མེ་རེ་ཁ་མེ་རེ། ཁ་མེ་རེ་འདི་པ་ལ། ཨ་ནི། ད། ད་ང་ཚོ་ཨ་ཅེ་མཛེས་མ་གཅིག་ག་ཅིག་རེད་ད་འདི། བསོད་ནམས་ཧེ་ཏེ་ལགས་ཀྱི། མེ་ཏོག་གང་རེད་དེ་ཡང་། ད་ག་རེ་ཡི་གེ་ཀློག་ཤེས་འཇོན་ཐང་ཆེན་པོ། རེད། འཇོན་ཐང་ཆེན་པོ། དེ་ད་ཡིན་ས་མ་རེད། འཇོན་ཐང་ཆེན་པོ་ཟེར་འཇོན་ཐང་ཆེན་པོ། ད་དེ་ཀརྨ་རྒྱལ་མཚན། ཀརྨ་རྒྱལ་མཚན་next། ཨ་ལེ་མ་རེད་འདི་ཀློག་འདི་ཤ་རེད། ཨ་ལེ། མ་རེད་མ་རེད་ད་ཅི་ཡིན་ན་ཤ་རེད་ང་ཚོ། ད་ཨ་མ་ཚུར་ཏོག་ཧ་བྱེད་དུ་ཆུ་ལོག་སི་ཕ་ལུག་བྱེད། ཅོ་ཀརྨ་རྒྱལ་མཚན་ར། ང་ད་ལྟ་ཐུབ་པ་མཐོང་བའི་རྒྱག་མ་སྟ། ཤོག་གུ་བཙལ་ཡ་དང་བྲིས་ལ་བྱེད་ནི་ད། ལག་པ། ལག་པ་ཤང་པོ་ཡིན་ལག་པ་ཤང་པོ་དངོས་གནས་ཡིན་ས་རེད། ལག་པ་ཤང་པོ། ཅོ་ཀརྨ་རྒྱལ་མཚན་ལ་ལག་པ་ཤང་པོ་ཁྱེར་ཤག་རང་ལ། ད་ཁྱོད་རང་གི་ཅི་ད། ད་ང་རང་ང་ཅི་ལྟ་འོང་མ་རེད། མིའི་ཅང་ཅང་ད་ཁྱོད་རང་བྱས་ད་ཡིན། ཨོ་ཁེ། ད་ང་རང་ང་ཅི་ལྟ་ཡིན་ཡོ། ང་རང་གང་ཁྱེར་ལྟ་འོ་ལོ། ཨོ་ཁེ། ཐུ་བ་བུ་ལ་བང་བེད་ཁོ་རང་། ད་ང་ཅི་གང་ཁྱེར་དམ་ལྟ་ཡ་ད། ཀུ་ཤུ་ད། ཨ་མ་འདི་ད་ང་ད་རིང་ཉིན་གང་འདི་ན་ཁྱེར་དེ་ཡིན་ཟེར། ཁ་ཚ་མོ་ཟ། ཁ་ཚ་བོ་ཡ་ཁ་ཚ་བོ། འདི་ང་རེད་ད་ངོ་ནོ་ཁོ་རང་། པར་པར་བྱས། སེམས་པ་ཡོད་མ་རེད་ལེ། ཁ་ཚ་བོ་ཡོད་རེད། འདི་ད་ང་ད་ཅི་སུ་ཡི་པན་ད་ར་ང་ཚོ་ཏིང་གེ་ཆི་ང་ལ་ལྟ་ཤི་ཡོ། འདི་ཡ་ང་ལ་འདི་རང་ཁྱེར་ཤི་ཁ་ཚ་བོ་རང་ཐེ་ཤི། ད་ལྟ་ར་ང་འདི་རང་རེད་ཤ་ལེ། འདི་ང་རེད། Yes. Okay. ད་ཚར་རེད་ང་ཚང་མ་ཐུག་པ། མགོན་པོ། མགོན་པོ་ལྟ་ས་རེད། Okay.